ཁོ་ཡིས་ད་འབྲི་ཆུ་ལས་མ་དེ་ཡང་ལུང་པ་ཀུ་བཤད་བསྡད་འདུག་ས་ལ་ལྐུགས་རྟགས་དེ། སྲིད་གཞུང་བློ་བཟང་སེང་གེ་གིས་ཁྱོད་ཚོ་མགྱོགས་པ་དཔོན་པོ་སྐྱིད་ཤོད་མི་ཟེར་ང་མགྱོགས་པ་ལོག་འགྲོ་གི་ལབ་ནས་ལབ་འདུག་ཁྱོད་རང་དཔང་རྟགས་ཁུངས་སྐྱེལ་ནས་མ་དྲ་སྒོམ་བཏང་། ཁྱོད་བཤད་ལུགས་བཤད་རྐྱང་རྐྱང་བཤད་དེ་དེ་འདྲ་མི་རྩ་མ་ཚང་ཞིག་འདུག་དཀོན་མཆོག་ཡིད་བཞིན་ནོར་བུ་ཆེ། དངོས་གནས་དྲང་གནས་དགེ་རྒན་ག་འདྲ་ཡིན་ན་དགེ་ཕྲུག་དེ་འདྲ་ཞིག་ལུས་ཡོད། དགེ་རྒན་དཀྲུག་ཤིང་དཀྲུག་ནག་དེ་འདྲ་ལ་དགེ་ཕྲུག་དཀྲུག་ནག་དེ་འདྲ་ཞིག་ཁོས་ཅི་ལ། རྣམ་རྟོག་ལངས་ངེས། ཞ་ར་མེད་ན་ཁྱོད་སྔས་མ་དྲིན་ཚོ་ལྟ་གི་མེད་ཨ། ཀ་གུ་མ་ཀ་དེ་ཚོ་ལ་དྲིན་ཚོ་ལྟ་གི་མེད་བས། ཁྱོད་འོན་པ་བཟོ་བསྡད་དེ་ཡིན་པས། ལུས་ངག་བཟོ་བསྡད་དེ་ཡིན་པས། ལྟས་ངན་རྣམ་རྟོག་རེད། ནམ་ཚོང་མ་བྱས་ནས་བོད་ཀྱི་རྒྱ་གར་གཞུང་ལ་དྲིན་ཚོ་ཚོགས་ཡག་གི་ཆོག་མཆན་ཞུ་ག་འགྲོ་འདི་ཚང་མ་བྱེད་དུས་ག་ལ། ཨ་ནི་ང་ཚོ་དྲིན་ཚོ་ཚོགས་གི་འདུག་ད་ཟེར། མི་མང་པོ་འཛོམས་གི་འདུག་ད་ཟེར་ལ་ཨ། ནུས་ཤུགས་སྤྲད་བྱེད་ཁ་པར་བཏང་བྱེད་དོ་ཨ་ནི། ཁྱོད་འདི་ཚོ་གོ་མ་སོང་གང་འཛི་དེ་ས་ལ། དེ་ངས་མ་ཤེས་ཨ་ཀོང་ན་ཅོན་ཅོན་འཛི་དེ་ར་དེ་ཚོ་མཐོང་མེད་ཡིན་གྱི་ར། དྲིན་ཚོ་བཏང་མེད་ཡིན་གྱི་ར་ས་ལ་དེ། སོ་སོ་ནི་ཤེས་མ་དེ་ཤེས་ན་སོ་སོ་དངོས་གནས་ཡིན་པ་ཡིན་པ་དེ་ཤེས་ན་ཁྱོད་ཤེས་ལོས་ཤེས་ཤེས་མ་དེ། ཡིན་པ་ཡིན་པ་དེ་ཤེས་པ་ན་དེ་ཡིན་ད་ཡིན་ཨ་མ། ད་ནི་ཁ་གོ་གི་གོ་གི་ལ་མཐོང་གི་མཐོང་གི་ལ་གོ་གི་གོ་གི་ལ་མ་པི་ཞུ་ཤེས་དེ་ད་དངོས་གནས་དཔེ་མ་ར་རེད། དངོས་གནས་ཁ་ལ་འབུ་རྒྱག་ཡོང་ཁྱོད་རང་། དངོས་གནས་ཁོ་རང་ཨ་ཤ་ཆེ་རྒྱག་ས་འགྲོ་དུས་གར་ཁྱོད་རང་ཁ་ལ་འབུ་རྒྱག་ཅེས་པུ་ར་ལྐོག་ཡོང་། ལས་རྒྱུ་འབྲས་མེད་ཅོ། དགེ་བཤེས་བཏང་ཚར་ལབ་གོ་རེད། དམ་ཉམས་དམ་ཉམས་དེ་འདྲས་དམ་ཉམས་དེ་ཚོ་སྡུག་ག་འདུག་ཨ། དངོས་གནས་ག་རེ་བྱས་པ་ཡིན་ན། ལས་རྒྱུ་འབྲས་མེད་ཅོ། དོ་སྣང་དོ་སྣང་དེ་ཚོ་དངོས་གནས་གསུམ། དེ་འདྲས་ལས་མ་ད་ཨ་ཙི། དྲ་མོ་བློ་བཟང་སྒྲོལ་མ་ད་འབྲི་ཆུ་ལས་མ་ལ་གང་ཞིག་ད་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོ་ལ་ག་རེ་སྡུག་པོ་བཏང་ཡིན་ན་མགོ་མི་སེ་ད་ཁོ་སྤེན་པ་ཚེ་རིང་ཟ་ལ་ག་རེ་རག་གི་ཡིན་ན་ལྟས་ངན་དེ་ལྟས་ངན་རང་རེད། ག་རེ་ཧ་གོ་བ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་ཟུར་སྤྱི་ཟུར་ཨ་མ་ལྷ་འབྱུང་སྐུ་ཞབས་ཀྱི་དྲ་སྒམ་མཐོང་མ་སོང་ཁྱོད། ཁྲེལ་མེད་དུ་འདི་ཚོ་ཚོགས་པ་མང་པོ་ཅིག་ལ་མཐོང་མྱོང་། མི་ངོ་ཤེས་ཀྱི་མེད་དེ། དུས་དང་རྣམ་པ་ཀུན་ཏུ་ལ་ལྷག་བསམ་རྣམ་དག་བྱས་ནས་བཤད་བསྡད་ཀྱི་འདུག་ད་ཁྱོད་ག་རེ་ཡིན་ལབ་དགོས་རེད། དངོས་གནས་ངོ་ཚ། ཨ་མ་དཀོན་མཆོག་མཁྱེན་ཤོག་རྣམ་རྟོག་རེད་ད་རྣམ་རྟོག་མི་དེ་འདྲ་ཟ་རོགས་ཞིག་འདུག་དངོས་གནས་ངོ་ཚ་ཡ་རེད་ཤག་ཀིང་དང་བརྗོད་ནང་བཞིན་དབང་ཆ་བེད་སྤྱོད་བཏང་དེ་མ་བྱེད། ཁོ་རང་ལ་མི་མང་བདམས་པའི་སྲིད་སྐྱོང་རེད། རྐུབ་བཀྱག་དེ་ད་ལྟའི་ང་ལ་ད་ལྟ་རྩིས་སྤྲད་དགོས་ཀྱི་ཡོད་ལབ་ནི་པད་དེ་ཁོ་རང་བཀའ་ཟུར་སྤྱི་ཟུར་སྣ་ཟུར་དེ་ཚོ་གིས་ད་ལྟའི་ང་ལ་ད་ལྟ་པད་དེ་སྲིད་སྐྱོང་ལ་སྡིགས་སྒྲ་བསྐོན་སོང་ཨ། ཁྱོད་ཨམ་ཅོག་དེ་ཁོ་ཚོའི་སྐད་ཆ་བཤད་རྒྱུ་དེ་ཚོ་ཉན་ཡོད་ས་མ་རེད་རེད་པས། ལྟས་ངན་ནི་ལྟས་ངན་རེད། ཐ་ལང་ལ་མ་གུ་རུ་ཤི་དགོས་རྒྱུ་འདུག་ཤི་མྱང་ནས་རྒྱག་རྒྱུ་ལས་ཤོག་བསམ་ཚུལ་རྒྱལ་པོ་ནང་བཞིན། ཧ་གོ་རེད་ཧ་གོ་རེད། ཁོ་ཟངས་མདོག་ཟངས་མདོག་དགེ་ཕྲུག་རེད་བ། ཁོ་ཚང་མ་ཧ་གོ་གོ་རེད། ཆོག་ཤེས་ལུས་ཤེས་ཤེས་ཁོ་དག་སྣང་ཚོགས་པ་སོགས་ཀྱི་འདི་བྱེད་ངེས་རེད་བ། རྒྱ་ཆོ་དག་སྣང་ཚོགས་པ་སོགས་གསར་པ་བྱེད་ངེས་རེད་བ། ཁ་གི་བཤད་དེ་རེད་མི་སྲིད་ཁོ། དེ་འདྲའི་མི་ངན་ཞིག་འདུག་ཝེ་དཀོན་མཆོག་མཁྱེན། ད་ཡིན་འདི་ག་ནས་མ་ཉན་འདི་ཡོད་ཨ། ཡང་ཁོ་གང་ཅི་མེད་ལ་ག་རེ་ལབ་འདུག་ཟེར་ན། སྐུ་ངོ་སྐལ་རྡོར་ཁོ་རང་ཕ་ཡུལ་གཅིག་པ་རེད། འདི་བྱས་ནས་གཡུག་རེད་བླུག་རེད་ནི་མ་ཐག་རོ་ཨ། འདི་འདྲ་བོ་ཞིག་ལབ་འདུག་ཨ། སྐུ་ངོ་སྐལ་རྡོར་ལ་ང་ཚོས་བླུག་ཡིན། ང་ཚོ་ཕ་ཡུལ་གཅིག་པ་མེད་ད། ང་ཚོ་མི་ག་འདྲས་ཅིག་ལ་ཡ་གཞུང་འདི་ལ་ཡག་པོ་ཅིག་དགོས་ཀྱི་འདུག་འོ་འདི་འདྲས་ལ་བལྟ་ནས་བླུག་གི་ཡོད་མེད། ཕ་ཡུལ་གཅིག་པ་བཟོ་ནས་བླུག་གི་མེད་ད། ཕ་ཡུལ་གཅིག་པ་བཟོ་བླུག་ན་ད་ང་ཚོ་རྒྱ་འདྲེ་མ་བླུག་དགོས་རེད། མ་གཏོགས་དེ་བླུག་མེད་ད། ཧ་གོ་སོང་། མི་དེ་ཡའི་ཁོང་ཁྲོ་ལངས་དུ་ཆོག་རེད་ཟེར་ད། ཨ་མ། དག་སྣང་ཚོགས་པ་སོགས་ཀྱི་སྐད་ཆ་བཤད་ཀྱི་ད་དེ་ནང་བཞིན་བཤད་ཀྱི་འདུག་རྣམ་རྟོག་ལངས་ཡོང་ནས། ཁྱོད་རང་བཤད་དགོས་ན་དེ་འདྲ་སྤྱི་སེམས་སྤུངས་ས་དང་རྩ་དོན་གླེང་ན་ཕར་བཤད་ག་ཅིག་ཝེ། བོད་རྒྱལ་ལོ་ན་བཤད་མ་ཡོང་། རྣམ་རྟོག་སངས་འདུག་མི་ལྷག་བསམ་མེད་ཅོ་ཆོས་འདྲ་བོ་དེ་འདྲ་བཤད་ན་ང་ཚོ་ལ་བློ་སྐྱེད་གང་རག་མི་འདུག་བཤད་མ་བཤད་གང་མི་འདུག་ཕ་ཡུལ་གཅིག་པ་ཡིན་མ་ཡིན་མེད། སྤུན་ཀྱག་ཡིན་ན་པའི་དྲང་པོ་མ་བྱས་པ་ཡིན་ན་ཧ་ལས་མེད་ཕན་ཐོགས་མེད། ཧ་གོ་སོང་། ང་ཚོ་གཞུང་ལ་ཤ་ཞེན་ཡོད་ནས་བྱེད་ཀྱི་ཡོད་ད། གཞུང་འདི་ཡག་པོ་ཞིག་ཆགས་ན། ད་ལྟ་བར་དུ་གཞུང་འདི་སྔས་མ་ཟམ་གདོང་རིན་པོ་ཆེའི་སྐབས་ལ་གཞུང་བུ་ལོན་ནང་ལྷུང་ནས་ག་འདྲས་བྱེད་ཀྱི་ཐུག་རེད། ཧ་གོ་གོ་ར། ད་འདི་ཤེས་སོང་ལབ་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོ་འཇོན་ན་རེད་མ་འཇོན་ན་རེད་ཨ། ལོ་གཅིག་གི་ནང་དཀའ་ལས་བརྒྱབ་ནས་ཧྲ་ཏིག་ཏིག་བཟོ་ཤེས། ཁྱོད་ཚོ་ཞ་ར་ཡིན་གྱི་རེད་མཐོང་ཡིན་གྱི་མ་རེད། ཁྱོད་ཚོ་ལག་གཡུག་རྒྱུག་གི་རེད་ད་ལག་གཡུག་ལས་རྒྱུ་འབྲས་ཕོག་གི་རེད་ད། དངོས་གནས་ཁོ་ར་ཕོག་གི་རེད། ཁ་ཡི་ལག་གཡུག་ཕོག་གི་རེད། མི་འདི་ལ་སོ་སོ་ཌོ་ལར་བླུགས་བཏང་ནས་ཕར་ལ་ཞབས་ཕྱི་བྱེད་ག་འགྲོ་ནས། ད་དུང་ཁྱོད་ཚོ་ངོ་སོ་མེད་འོ་ལ་ད་དུང་ཁ་བཏང་པིད་ག་འདྲས་བྱས་སོང་། མཐོང་གི་མི་འདུག་དེ་ཚོ། ལས་རྒྱུ་འབྲས་ཕོག་གི་རེད་ད་ཁྱེད་ཚོ་ལ། ཟ་ཡ་རག་ཡ་མ་རག་ལྐོག་ཟ་རུལ་སུངས་བཟོ་ཡ་རག་ཡ་མ་རག་དེ་གི་ན་ཚ་ཡོད་ཀྱི་ར་ཁོང་ཚོ་ལ། ད་ལྟ་བར་དུ་ང་ཚོ་གཞུང་དེ་དངོས་གནས་ལོ་ངོ་མང་པོ་འདི་འདྲས་ལ་དངོས་གནས་ཅག་ཅག་རག་གོ་རེད་ལ་ལ་སྔས་མ་ལ་དོ་ཁྲེ་ལེ་སྐྱེ་ས་འདི་ཚོ་ཀྱག་ཀྱོག་རག་ཡ་ལ་ཧ་ལས་ཡ་མ་རེད། ཀྱར་རོགས་སྐྱོར་འདི་ཚོ་རག་གོ་རེད། སྔས་མ་ནས་རག་གོ་རེད་ལེ་ད། སྔས་མ་ནས་རག་གོ་ན་ག་བ་དོ་སྣང་བླུགས་ཤག་རེད་དེ་ནས། བོད་གཞུང་དང་བུ་ལོན་ནང་ལྷུང་བསྡད་བསྡད་དོ་སྣང་ག་བ་བླུགས་ཤག་རེད། སུས་ཟ་འགྲོ་རེད། སུས་འབག་ཁུར་འགྲོ་རེད་ནི། མ་བུ་འདི་འདྲས་འདུག་འདི་ཚོ་ངོ་ཚ་ཡ་མི་འདུག་ཨ། ལས་རྒྱུ་འབྲས་མེད་ཅོ། ང་གི་འདུག་ད་ང་གི་འདུག་ད་མི་རྣམ་རྟོག་ལངས་ངེས་འདི་འདྲ་ད་འདོད་ཁ་རྒྱག་མདོག་ཁ་བོ་བཤད་ཞི་བའི་བཤད་ཁ་བྱེད་དེ་ར། བཙག་འདུག་བ་ཡིན་ན་ད་ཕིས་དངོས་གནས་ཁོ་རང་ཟ་ཁང་ག་ལ་ཅིག་བཤད་ས་རེད། ཧ་ལས་ན་མ་ལས་བཙན་ཁང་འགྲོ་དགོས་ཐུག་ན་ཐུག་ག་རེ་ཧ་ལས་ཡོད་རེད། ལྟས་ངན་རེད་ད་འདི་ཚོ་དྲེ། དངོས་གནས། འདི་ཚོ་དྲེ་མགོ་རྙིང་མགོ་རྙིང་རེད་འདུག་ད་ཁྱོད་རང་མགོ་རྙིང་མགོ་ནག་རྣམ་རྟོག་ཟ་ཡོང་གི་འདུག་ཡ་དགའ་ན་རེད་མ་དགའ་ན་རེད། མགོ་རྙིང་བྱེད་དེ་ངས་འདི་ཚོ་ལ་རྩ་བ་ཉིད་ནས་རྣམ་རྟོག་ཟ་གི་འདུག་ལ་ཡིན་ད། འཚམས་འདྲི་ཞིག་ད་ཞེ་ཕ་ཤ། འདི་འདྲའི་བྱས་ནས་འདི་ཚོ་གི་དྲ་རྒྱ་ནང་ལ་འདྲ་མ་འདྲ་བཤད་ནས་དེ་ནས་མ་ལ་རྩ་དྲ་པ་དཀྲུག་ཤིང་རྒྱག་བྱེད་དེ་འདུག་ཨོ་འདི་འདྲ་བྱེད་དེ་ངས་ཁ་ཤས་ཤིག་འདུག་ད་འདི། ཨོ་འདི་ཚོ་ཚང་མ་ལ་ཡིན་ད། སྤྲེལ་ཆུ་སྐྱོ་གོལ་མེད་དེ་ནང་ལ། དག་སྣང་གི་དངོས་གནས་རྒྱ་ཆོས་ཡིན་ན་རེད་མེད་ན་རེད། ད་འདི་འདྲའི་བཤད་དེ་ངས་ཁ་ཤས་ཤིག་འདུག་ད་བོད་རྒྱལ་ལོ་ཚོགས་པ་ནང་ལ་ཁྱོད་ཚོ་དངོས་གནས་ཧྥི་རི་ཌམ་ཚོ་བཞག་གི་འདུག་ཨ། ཚོགས་གཙོ་དང་སྟངས་འཛིན་པ་གི། ཚོགས་པ་གཞན་པ་ལ་རྒྱུགས་དང་ཁྱོད་ཚོ་འདི་འདྲའི་བཤད་ག་བཤད་བཅུག་གི་འདུག་ཡ་ད་དང་པོ། སྤེན་པ་ཚེ་རིང་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་བཏང་འདྲ་མ་འདྲ་བྱེད་སྡུག་རུས་ངན་ཚ་བྱེད་ཀྱི་འདུག་ཨ། དམོད་མོ་རྒྱབ་ཁ་ནས་ཁྲག་ཤུ་ཟེར་ཤི་དེ་ངན་དེ་ཤི་ཤོག་ཟེར་དེ་ངན་དེ་ཚོ། འོ་འདི་འདྲ་ཡོད་རེད་ཁོང་ཚོ་ལ། ད་བོད་རྒྱལ་ལོ་ཚོགས་པ་ནང་ལ་ཁྱོད་ཚོ་རང་དབང་ཚོ་བཞག་གི་འདུག་ཨ། དངོས་གནས་དྲན་ནས་ཁྱོད་ཚོ་ཕ་གིའི་ཚོགས་པ་དེ་ཚོ་ནས་སོང་ཅི་བཤད་ད། རྣམ་རྟོག་གོ་ཐུག་ཟ་འོང་དུ་འདི་ཚོ།